རྒྱ་ནག་དམར་ཤོག་གི་འགོ་ཁྲིད་ཞི་ཅིན་ཕིང་མོ་སི་ཁོ་ལ་རྒྱལ་དོན་འཚམས་འདྲི་ལ་འབྱོར་བའི་རྗེས་སུ། རེས་གཟའ་ལྷག་པའི་ཉིན་ཏེ་ཨུ་རུ་སུས་ཡུ་ཁུ་རེན་གྱི་སྡོད་ཁང་ཞིག་ལ་གཏོར་རྒོལ་བཏང་འདུག་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་རྒྱ་ནག་གིས་བཏོན་པའི་དོན་ཚན་12ཅན་གྱི་ཞི་བའི་གྲོས་འཆར་དེ་ལ་རྒྱབ་སྐྱོར་ཡོད་པ་བརྗོད་ཡོད་ཀྱང་། ཡུ་ཁུ་རེན་ཕྱོགས་ནས་ཨུ་རུ་སུའི་དཔུང་དམག་ཡུ་ཁུ་རེན་ནས་ཕྱིར་འཐེན་མ་བྱས་བར་དུ་ཨུ་རུ་སུ་དང་གྲོས་མོལ་བྱ་རྒྱུ་མིན་ཞེས་བརྗོད་འདུག་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོ་དང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་ནས་ཁོ་ཚོས་རྒྱ་ནག་གི་ཀུན་སློང་ལ་དོགས་པ་ཡོད་པ་གསུངས་འདུག I think their diplomatic support. རྒྱ་ནག་གིས་ཨུ་རུ་སུ་ལ་ཕྱི་འབྲེལ་དང་ཆབ་སྲིད། དེ་བཞིན་ཚད་ངེས་ཅན་ཞིག་གི་ཐོག་ནས་དངོས་པོ་ཡི་རྒྱབ་སྐྱོར་བྱེད་བཞིན་པ་དེ་ནི། ང་ཚོ་ཨ་མི་རི་ཀའི་དམག་འཁྲུག་དེ་གང་མགྱོགས་མཇུག་སྒྲིལ་བཅུག་འདོད་ཡོད་པའི་ལངས་ཕྱོགས་དང་རྩ་བ་ཉིད་ནས་རྒྱབ་འགལ་ཆགས་ཡོད་པ་རེད། ཡང་རྒྱ་ནག་དཔོན་རིགས་ཚོས་པེ་ཅིང་གིས་ཡུ་ཁུ་རེན་གྱི་གནད་དོན་དེ་ཞི་བའི་གྲོས་མོལ་ཐོག་ནས་ཐག་གཅོད་ཡོང་རྒྱུར་རྒྱབ་སྐྱོར་བརྟན་པོ་ཡོད་པ་བརྗོད་འདུག་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཝང་ཝུན་པིན་གྱིས། རྒྱ་ནག་གིས་ཡུ་ཁུ་རེན་གྱི་གནད་དོན་ཐོག་འཛིན་པའི་ལངས་ཕྱོགས་ལ་སྒེར་སེམས་བཅངས་མེད། དམག་འཁྲུག་ལ་སྣང་མེད་བཏང་མེད་ལ། ཡང་ངན་སྐུལ་དཀྲུག་ཤིང་དང་སྐབས་དང་བསྟུན་ནས་ཁེ་ཕན་ལེན་ཐབས་བྱས་མེད། རྒྱ་ནག་གིས་གང་བྱས་པ་དེ་ཨུ་རུ་སུ་དང་ཡུ་ཁུ་རེན་བར་ཞི་བའི་གྲོས་མོལ་ཡོང་ཡ་ཆེད་དུ་དམིགས་པ་ཞིག་ཡིན་ཞེས་བརྗོད་འདུག་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལགས་ནས་རྒྱ་ནག་འགོ་ཁྲིད་ཀྱིས་ཡུ་ཁུ་རེན་གྱི་ལངས་ཕྱོགས་གསལ་པོ་ཤེས་རྟོགས་ཡོང་ཆེད་ཁོང་ཞི་ཅིན་ཕིང་དང་གྲོས་མོལ་བྱ་རྒྱུ་ཡི་འདོད་མོས་ཡོད་པ་གསུངས་ཡོད་ཀྱང་། སྲིད་དོན་དབྱེ་ཞིབ་པ་ཚོས་རྒྱ་ནག་གི་ལངས་ཕྱོགས་ལ་དོགས་སློང་བྱེད་བཞིན་པ་རེད། The difficulty is, while the Chinese say དཀའ་ངལ་དེ་ག་རེ་རེད་ཟེར་ན། རྒྱ་ནག་གིས་ཁོ་ཚོའི་བར་གནས་ཀྱི་ལངས་ཕྱོགས་འཛིན་གྱི་ཡོད་ཅེས་བཤད་ཀྱི་ཡོད་རེད་དེ། ཁོ་ཚོ་ཡིས་བཏོན་པའི་ཞི་བའི་གྲོས་འཆར་དེ་དོན་དངོས་ཐོག་ཨུ་རུ་སུ་ལ་ཕྱོགས་པ་ཞིག་རེད། ཁོ་ཚོ་ཡིས་གླེང་སློང་བྱེད་བཞིན་པའི་དམག་འཁྲུག་མཚམས་འཇོག་བྱེད་དགོས་པའི་གྲོས་འཆར་དེ་ལས། ཕུ་ཏིན་གྱིས་ད་བར་བཙན་བཟུང་བྱས་ཟིན་པའི་ཡུ་ཁུ་རེན་གྱི་ས་ཁུལ་དེ་དག་གསོལ་བཞག་བྱེད་ཆོག་པ་རེད། དེ་ཛེ་ལན་སི་ཀི་དང་ཡུ་ཁུ་རེན་མི་མང་ཚོ་ལ་མཚོན་ན་གཏན་ནས་ཁས་ལེན་བྱེད་ཐུབ་མི་སྲིད་པ་ཞིག་རེད། Zelensky and the Ukrainians. རེས་གཟའ་ལྷག་པའི་ཉིན་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་གིས་བསྐྱར་དུ་རྒྱ་ནག་གིས་ཨུ་རུ་སུ་ལ་དྲག་ཆས་མཁོ་སྤྲོད་བྱེད་མི་ཆོག་པ་དང་། གལ་སྲིད་མཁོ་སྤྲོད་བྱས་པ་ཡིན་ན་པེ་ཅིང་ལ་དཔལ་འབྱོར་གྱི་ཉེས་ཆད་ལྗིད་མོ་ཕོག་རྒྱུ་ཡིན་པའི་ཉེན་བརྡ་བཏང་གནང་འདུག་གོང་ཞུས་ཀྱི་གནས་ཚུལ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།